དེ་ཚང་ནི་ངེད་ཚོའི་རེད་ལེ། དགའ་སྒྲོན་གི་ལོ་གསར་ཅ་ལག་ཅི་ཉོ་གི་ནི་ཚང་མ་ཉོ་མ་འགོ་ནི་ལྟ་ཅི་ལྟ། བོད་ཉི་མ་ལ་ཚོ་ལྟ་གི་འདུག་དགའ་སྒྲོན་ནང་འཇུག་ཁུར་དཔལ་འབྱོར་ལ་འཕྲོ་བརླག་བཟོ་སུ་ཡོད་ཟེར་དུ་ཡོད་མ་ཟེར། ཨོ་ཡ་ཁ་རུ་མཇལ་གི་རེད། དེ་མེད་གི་དེ་མེད་གི་ཟས་རིགས་འདྲ་མི་འདྲ་སྤྲང་མོ་ཉོས་འགི་དུ་ཉོས་མི་འགི། དེ་ཚོ་ངེད་ཚོ་གི་ཞིབ་འཇུག་བཟོ་ལྟད་མོ་ཅིག་ལྟ་ཨ་རེད། ཡ། ད་ཨོ་ཙི་ངེད་ཚོའི་ཚོ་མེད། འགྲོ་པ་དེ། ང་གི་སྤྲང་མོ་དེ་འགྲོ་སྲིད་ཅེས་ཉོས་མི་ཡོད་ད་ད། ཨོ་ད་ཁྱོད་ཀྱི་སྤྲང་མོ་མ་ཅི་མི་ཉོས་མེད་དུ་ཉོ་རྒྱུ་ཉོས་གི་ཡོད་ཟེར་ལེ་ཡ། ད་ཁྱོད་ཉོས་ཡོད་ཟེར་ཐང་ཆེ་ག་ལ་འདྲི་མ་ཅི་བྱེད་མ་གོ་ཚང་མ་བསྟན་ཧོ། དེ་འགྲོ་སྲིད་མང་པོ་མི་ཉོས་མེད་ཨ་དེ་དགོན་པ་མ་ཚང་ལེམ་ཟེར། མང་པོ་མ་དགོས་དོན་ཡོད་མ་བཟའ་སོང་ཅི་ཟེར་ཡོད། བཟའ་ཚང་ཨེ། ཅི་ཟེར་ཡོད། བཟའ་ཚང་ཨེ། ཨོ། བཟའ་ཚང་མོ་གོ་ང་འགྲོ་རེ་མང་པོ་མི་མི་ཡ་ཧོ། ཨོ་ད་ཅི་ཡིན་ཅི་མི་ཤེས་ད་ཅི་སྟོན་དུ་དཀར། ཨོ། ཨོ། ལོ་གསར་ཅ་ལག་ཅི་ཉོས། ལོ་གསར་ཅ་ལག་ཅི་འདྲ་ཉོས་གི་ད་མ་ལོ་ཚེ་རིང་རྒྱུ་མ། སྦྲང་ང་རེད། ཀ་འོ་མ། ཤོ་ངེས་ཡོད། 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 ཨའི་ཤོ་ངེས་ཡོད་ཤོ་ངེས་ཡོད་འབྲི་གོ། འབྲི་རྒྱུ་ང་བས་ཉོས་གི་ང་གི་ཀུན་ནས་ཅོ་ཡོད་དེ་ནས། ད་ལྟ་རྩེ་དུ་རེད་ད་ལེ་སོ་མང་དེ་ན་ཁྱེད་ཚོ་གི་དོ་ཉིན་རེ་ཉིན་རེ་རྒྱུ་རྒྱ་ཐོག་ལ་ཁྱེད་ཉོས་ཀྱི་མི་རོ་སོ་འདུག་ལེ་རེད་ལེ་ཡ། ཉི་མ་རེ་ལ་འོ་མ་ཅི་ཟེར་ཡོད་རེད། ཉི་མ་རེ་ལ་འོ་མ་སྤྲང་མོ་མི་མི་རོ་དགིན་ཚེ་ད་ལྟ། ཨ་ལ་མ། འོ་མ་རྒྱ་མ། དེ་མང་པོ་མ་ཉི་མ་འོ་མ་རྒྱ་མ་ཅི་རེ་ཞོ་རྒྱུ་རེད་ཉི་མ་རེ་ལ། ཉི་མ་རེ་ལ་འོ་མ་རྒྱ་མ་ཅི་རེ་ཞོ་རྒྱུ་རེད། རྒྱ་མ་ཅི་རེ། རྒྱ་མ་ཅི་ཨ་ལ་མ། ད་ཅི་ཡིན་ན་ཅི་མི་ཤེས་མང་གསར་པ་གྲ་སྒྲིག་བྱས་ཡོད་ཐུ་གསར་པ་གྲ་སྒྲིག་བྱས་ཡོད་གྲོ་ཚིག་ཁ་ལ་ཞོ་རྒྱུ། ད་ཞོ་ཤ་རེ་ཉི་མའི་འོ་མ་རེ་འུ་དེ་ངའི་ཁོ་དེ་འགྲོ་སི། མ་རེ་འུ་མ་གསར་པ་ཆ་མི། ཡང་ད་མང་ཅི་འདྲི་ཡོད་ལེ་འོ་མ་ཅི་འདྲི་ཡོད་ཡང་ད་ཅི་སྟོན་དུ་ཡ། ད་ངས་འཆི་ཡོང་ཨ། ད་འོ་མ་དེ་ཚོ་ཟ་ཟ་ཞིག་མི་ཚོ་ཕོ་འོང་གི་ས་ཁ་ལ། བོད་ཉི་མ་ལོ་ཚོ་ཕོ་འོང་། དཔེ་སོགས་ལ་རེ་ལོ་སོགས་ཤོག་ངེས་ཟིན་འོ་མ་སོགས་ཡོད་ནུ་ས་ཁ་རྫོགས་མ་གོ་མི་ཚོ། ད་དེ། ཡ་ད་ངས་འཆི་ཡོང་། རྒན་གྱི་ཁ་མ་མི་ཐུབ་མི་དགོས་ཚ་ས་ནི་ངོ་མ་ཞིག་གི་འདུག་ང་། ཕར་ཕན་དེ་པའི་ཆ་ཁྲ་ཞིག་ད་དེ་རིང་ང་ཁྱོད་ལ་འོ་མ་གི་རྒྱ་ཐོ་རེ་ལེགས་གིན། འོ་མ་ཡོད་བོད་ཉི་མ་ལོ་ཚོ་ང་གྲོང་ཁྱེར་ནང་བསྡད་དུས་རེད་དེ་འོ་མ་ཐོན་ཅི་འདོད་ཡོད། དངོས་པོ་དངོས་པོ། ངས་ཁྱོད་ལ་འོ་མ་ཐོན་རྒྱུ་ལ་མ་རྫོགས་མ་ཡོང་གིན། མ་གི་སེ། རྟེན་འབྲེལ་གི་ཚོར་དུ་ཚོར་ལ་བདེན་འགྲོ་སྲིད་ད་ལྟ་ངོ་མ། དེ་ཁྱེད་ཚོ་གི་དོ་ད། ཡིན་པ་ང་སང་འདྲ་མེད་སྤྲང་མོ་མ་ང་ཁྱེད་ཉུལ་དུ་མི་བདེན་གྱི་སྲིད་ངོ་མ་ཚོ་ལ་ང་སྔ་བས་འགྲོ་དགོས་ལེ་ཚ་ཚ་ཚོགས་སུ་ཡོད་སྲིད་རེད་མི་སྲིད་ཨ། ལོ་གསར་ཚེས་ཤིང་ཉེ་པོ་ལ་ཤ་བཙོ་རྒྱུ་ཅི་འདྲ་གྲ་སྒྲིག་བྱས་སུ་ཡོད། གྲོ་མ་ཅི་འདྲའི་བཙོ་རྒྱུ་གྲ་སྒྲིག་བཟོ་སུ་ཡོད། ཤོ་ཅི་འདྲའི་ངེས་ལས་གྲ་སྒྲིག་བཟོ་སུ་ཡོད། ད་ཚང་མ་ཅིག་ངོ་སྤྲོད་བྱེད་ཅིག་སྟོན་ཤོག་དུ་དེ་ཕྱིར་ཕངས་ཚར་རེད་ལེ། ད་སྟོན་ཤོག་བོད་ཉི་མ། ང་གྲོང་སྡེ་གི་ཚིག་ཁ། དེ་ཚོ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཁ་ཟས་དེ་ཚོ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་དགོས་ཧ་གོ་དེ། རྒྱ་གོ་ཡོད་ཡོད། 2022ལོ་གསར་ཚེས་ཡོང་དུས་དེ་ལ་དོན་དག་ཆེན་པོ་བརྩི་གི་རེད། མ་འོངས་པ་ཕྱི་རབས་པ་གི་ཕོ་གསར་མོ་གསར་ཐམས་ཅད་སེམས་ནང་ལ་དེ་འདྲ་གི་བཞག་པ་བཟོ་གི་རེད། ཕ་བཟང་བུ་མོ་སེམས་ནང་ལ་དེ་འདྲ་ཚོར་སྣང་སྤྲད་གི་རེད། རེད་རེད་རེད། བོད་ཉི་མ་ཕི་ལྟ་ས་ཁ་རུ་ཅི་ཟ་རྒྱུ་ངང་རེ་ར་བྱེད་འདུག་སེང་གི་ཁ་རུ་དེ་མེད་ཅི་ཅི་ཡིན་འདི་ཡིན་མེད་མི་སེམས་མི་འདྲ་མྱི་ལྟ་མི་ཤེས་མ་ནང་གི་དྲན་སེ་ཡོད་རེད་དེ་ཨམ་བུ། ཁ་ར་ནང་གི། དྲི་མ། ཨོ་ཙོ། ངའི་གོ་མ་འཆི་ཡོང་ད་ཤ་ཅི་དོ་ཡིན་ནི་འདི། ཤིང་ཏོག་སྤྲང་མོ་ཅིག་གི་ཇོ་ཡི་གི་ནང་པོ་དོ་ཆ་ཅིག་ཤོག་ཁ་མ་དོ་གོ་བཟོ་གི་འོ་མ་འོ་ངས་ཅི་འདྲ་ཤོད་ཀྱི་སྐད། སུན། བོད་ཉི་མ་ལོ་ཚོ་ཉི་ཁ་ནང་སྤྲང་མོ་ཅིག་ཤོད་མི་འགའ་ཟེ་ད་ཤོད་ཡོད་མ་སྐད་ཁོ། ངས་བོད་ཉི་མ་ལོ་ཚོ་ཅིག་རྒྱལ་མོ་རེད་དོ་ག་རེ། ང་ངོ་མ་སྐད་རྒྱུ་ཡ་སྐད་རྫས་རྫས་ཤི་ཚ་རྫོ་འགི་ཀ་ཚེ། ངོ་མ་སྐད་རྒྱུ་དོ་ང་ལོ་གི་ངའི་རེད་ངའི་ལས་ཀ་འགྲོ་པ་དེ། ཁྱོད་ང་འོ་མ་ལུས་ས་འགའ་ངས་ཁྱོད་ཤོག་ལས་དྲན་དེ་སུ་མ་ལོ། ཉི་མ་ལོ་ཚོ། ང་ད་ལོ་གསར་ཚེས་ཤིང་ཉེ་པོ་ལོ་གསར་སྣ་དགུ་ཉེ་པོ་དོ་ན་མགོ་གཙོ་བོ་རེད། རེད། ཨོ་ཡ། མགོ་བཙོ་རྒྱུ། དེ་ནས་ཚེས་ཤིང་ཉེ་པོ་ཤ་བཙོ་རྒྱུ། གྲོ་མ་མར་ཁུ་བཙོ་རྒྱུ། ཨོ་ད་ཚེས་ཤིང་ཉེ་པོ་མོག་མོག་གྲོ་མོ་ལས་ལས་ཀྱི་ལུས་སྲོག་ཡོད་རྒྱུ་མ་འབྲོག་པ་རེད་ཡིན་ན་ད་ཤ་དང་མར་ཞོ་ད་དེ་སོགས་ལ་གྲོ་མ་ད་དེ་སོགས་ལ་ཁུ་ལུ་རིན་ཐང་ཆེ་ཤོས་ཀྱི་རྩ་ཆེན་རྩི་རེད་ཨེ་མ་རེད། རེད་རེད། ད་དེ་སོགས་གྲ་སྒྲིག་ཅི་འདྲ་བྱས་ནས་ཅི་སྟོན་ཧ་མ་ལོ། ཡ་ཧོ་ཡོ། རྒྱ་ཟིག་རེད། སྐད་ཆ་མ་ཆ་དོ་ཅི་སྔོན་ཚེ་འདྲ་མི་འདྲ་དེ་གིས་ཅི་བསྟན་ན་མ་བསྟན་ན་ཅི་པ་ཡིན། ཡ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་གིས་ཁྱོད་ད་ལྟ་གྲ་སྒྲིག་དྲང་མོ་ཅི་རེད་ས་མང་གི། ད་ཅི་མ་བསྟན་ན་ཁྱོད་ད་ཁྱོད་རུ་དེ་ན་ཡོད་དེ་ཟིག་འགྲོ་པ་འགྲོ་ཟིག་ད་མ་ད་སོ་ཚུལ་ཅི་བསྟན་ཁོ་ད་ཅི་འདྲི་གྲ་སྒྲིག་བཟོ་ཟིག་གི་ངས་ཅི་ད། ཡ་ཡ་ཡ། ལོ་སར། བོད་ཉི་མ་ལོ་ཚོ་ཅི་དགའ་དང་ཅི་དགའ་དགའ་རེད་དེ་ད་གོ། ཉི་མ་ཉིན་རེ་ཉིན་རེ་ཅི་དགའ་དགའ་རེད་དེ་ང་ཁྱོད་ལ། ངོ་ཟེར། བོད་ཉི་མ་ལོ་ཚོ། ད་ཧྥང་ཁྲི་ནང་གི་སྟེང་གི་རྫོ་དུས་སུ་གི་བྲིས་ཡ་བཟོ་དགེ་དོ་ར་མ་དེ། ཡ་ཡ། བཟོ་དགེ་དོ་ར་མ་དེ་སོན། ཡ་ཡ། ད་ངས་ཅིའོ་བདེན་འགྲོ་སྲིད་ངོ་མ། ཞང་གི་ནང་ལ་མི་འཛིན་ད་ཉི་མ་གཉིས་མི་ཚོ་ཡོད་མ་རེད། ཞང་གི་མི་དཔེ་ཤི་མི་ནང་པ་འདི་གཟའ་ཟླ་བ་ཉི་པོ་དང་ན་དཔེ་ཡིན་གོ། སང་ཉིན་གནངས་ཉིན་རྒྱ་ཚེས་16་ལ། དེ་རིང་རྒྱ་ཚེས་19་རེད། སང་ཉིན་15་གནངས་ཉིན་16་ལ་ཞང་གི་དཔེ་ཡིན་གོ། གངས་ཁྲོད་པ་དེ་སྐྱིད་ཚང་བདེ་འདུས་གི་ཞང་གི་དགོང་མོ་ཆུ་ཚོད་9་དང་12་ཀྱི་བར་ལ་དཔེ་ཡིན། དེ་ནས་མུ་མཐུད་ནས་ཡང་འཛིན་གི་དྲན་ནས་ད་རུང་མིང་ཐོ་100་ཡི་གྲོགས་ཚ་འཛིན་ལུགས་ཀྱི་གོ་སྐབས་འགའ། ཨའི་ཁོ་རེ་གཡག་སང་ཆིག་ལུགས་ཞང་གི་འདི་ན་ཅི་འཛིན་གྱི་ཐད་ན་ལང་འགྲོ་རྒྱུ་ན་ཅ་ལག་མང་པོ་འགའ་དྲན་ན་ཨ་ནང་ལ་འཛིན་ཡི་རེད། སྒོར་མོ་190་གི་རེད། ཅ་ལག་སྣེ་ཁ་50་ཡོད་རེད། ཨ་ནང་ལ་སྐད་འཕྲིན་སྦྲེལ་ཡག་འཛིན་ཤེས་མི་རྣམ་པ། སྒོར་མོ་190་གི་རེད། བོད་ཉི་མ་ཨ་ལོ་ཚང་རེད། ཡག་པོ་དེ་ག་ཨ་ཀ་གྲུབ་པ་དེ། ཡ་ཡ་དགེ་མོ། དགེ་པོ། རྩེད་མོ་རྩེ་ད་ལའོ། མ་འོ་མོ་今天晚上过去了，兄弟们。 དང་པོ་ངས་འོ་མ་བཏུང་ནས་ཨ། ད་ཁྱོད་དུམ་བུ་རེད་ལེ། ཁ་པར་དུ་ཕ་ས་རྒྱ་ཆེ་ས་ཅིག་ལ་ཡོད། ས་རྒྱ་ཆེ་ས་ཅིག་ལ་ཚུར་བསྟན་དུ་མི་ཚུ་དུ་ན་དུ་འགྲོ་མ་ཐོས་དེ་གྲོགས་མི་ལས་སུ་ཁྱོད། ཨ་རོ་ཡིན་ན། ཨོ་ཕ་ཟོ་པ་མོ་འགྲོ་པ་འདུག་ས་ཁང་པ་ཁུ་རུ་ཚོང་ཐོང་མ་འདྲ་འདྲ་བྱོས་རེ་གནས་ཤེས་མ། དེ་ངས་ཁྱོད་རྩེ་རྫོ་ཨོ་མ་རེད། ང་ནང་ཁ་འགྲོ་ཡོད་འགྲོ་རོ་འགྲོ་ལོང་པ་ཙ་ཨར་ཐོ་གོང་ནི་རེད་ལེ། ད་ཨ་རེ་ཡེ་ཀོ་ཟི་རི་ད་ལ་ཡ། ཤིང་བཟོ་ལ་རེད་ལེ་ང་གེ་ལ། འགྲོ་ཡོད་ས་ཤིང་བཟོ་དགོས་རེད་ཕ་ཟོ་པ་མོ། འདུག་ཟི་ཨ་རེ་ད་ཀི་འོ་མ་ལོ་ས་ཀོ་ཟི་རེད་ལེ་ཡ། ང་གི་ཤིང་བཟོ་ནང་ཡོད་ལ་རེད་ལེ་ཡོད་ཀྱི་རེད། ད་དེ་ཚང་མ་འོ་མ་གསར་པ་རེད། རེད་རེད། ད་ལོ་གསར་ཤོག་ངེས་ཟི་འོ་མ་དེ་མི་ཚེ་མེད་ཡིན། དེ་དང་འོ་མ་ཡག་དེ་རེད་སོང་ཉིན་ཡོངས་སུ་རིག་ཡོད་ཡག་སོ་ལས་མི་ཚེ་དེ་ཤོག་ངེས་ནི་མང་པོ་ཅི་རེད་ས་མི་འགོ། རེད་རེད། ད་རུང་དེ་རིང་སང་ཉིན་ཡོང་དོ་ལོག་ལེ་ར་ག་ལ། ཨོ་ཏོ་ཏོ་རེད། ཏོ་ཏོ་རེད། ག་རེ་འབྲི་ཞོག་ས་ཤིང་བཟོ་ཚུལ་གྱི་བསྟན་དོ། འབྲི་ཞོག་ས་ཤིང་བཟོ་གྱི་བསྟན་དོ། འབྲི་ཞོག་ས་ཨེ། ཨོ། ཨིན་ཅི་བཟོ་དུ་ཡོད་ལུས་ལྟ་དགོས། ཤིང་བཟོ་ཡོད་ས་མང་གི་བོད་ཉི་མ་ལོ་ཚོ་ཤིང་བཟོ་ལ་འདི་རེད་ས་ལོང་གི་འདུག་བོད་ཀྱི་ཚོ་རྒྱུན་ད་ཚོ་མེ་ཟིན་ཚོ་མ་གོ་ཤིང་བཟོ་ནང་ལ་ཡོད་ཕ་སོང་བུ་མོ། ཨོ་ཙོ། ད་ལྟ་ཤིང་བཟོ་ནང་ན་གྲ་མ་མོ་ཡོད་རུང་ངོ་མ་ཛི་རུ། ཨ་ཁི་ཤིང་བཟོ་ད་ཡིན་གྱི་མ་ཚ་ཡོད་སུ་མང་གི་བོད་ཉི་མ་ལོ་ཚོ། འབྲོག་པ་དབྱར་ཁ་འགྲོ་དུས་སྦ་མི་ཕོད་རྒྱུ་དུ་སྐྱེས། འབྲི་ཞོག་འོན་པའི་སྐབས་སུ་འཇིགས་བཟོ་ནང་ལ་ཡོད་རྒྱུ་དུ་ཀྲོང་ལི་ཀྲོང་མོ་རེད་འོ་ཤེས་མི་རྣམ་པ། བོད་ཉི་མ་ལོ་ཚོ་རེད། འབྲོག་པ་ཚོགས་རྫོགས་ཐད་ཀྱི་འབྲོག་པ་ཡིན་ལུགས་ཚད་དུ་ལྡན་པ་ཚོགས་གི་ར། དེ་དེ་ལ་དཀའ་ལས་ཆེ་ཤོས་ནི་འདྲ་འདྲ་རེད། བཟོ་ཞོག་ཁ་རྒྱུ་ནི་འདྲ་འདྲ་རེད། དེ་ལ་དཀའ་ལས་ཆེ་ཤོས་ཅི་ཡོད་རེད་དེ། ཤིང་བཟོ་ཡིན་གཅིག་མིན་གཉིས་ཁུ་གི་རེད། ཐ་ཧའོ་ཁུ་ཨ་སི། ཡ་ད་ངོ་མ་ཕི་ཙི་ཉ་ར་ཤེས། ཨོ་ཡ། ད་ལོ་གསར་ཚེས་ཤིང་ཉེ་པོ་ཤ་བཙོ་གི་ཅི་འདྲའི་གྲ་སྒྲིག་བྱས་ཡོད། ཤ་ཚུལ་བསྟན་ཧོ། བོད་ཉི་མ་ལོ་ཚོ་ཤ་ཕུད། ང་སང་ཉིན་ག་ག་གྲོ་པ་དེ་ལ་འོ་མ་ཡོད་དོ་ན་འགྱོ་ལེ་ར་ཁེ་གེ། ཁྲ་ཉིན་ལེ་རེ་རེ་དེ་གི་ཙི་ས་ར་བསྟན་ཧོ་དུ་ཡང་། ཁོ་དེ་ལེ་ལེ་ཨའོ་རྩེད་མོ་རྩེ་དེ་ལེ་ལེ། ཉི་མ་ལོ་ཚོ་གྲོ་མ་ཅི་འདྲའི་གཙོ་བོར་ཆགས་གི་ད། མང་མ་གི་ཡི་གྲོ་མ་མ་གི་ནང་ལ་མ་གི་ཡི་གི་མང་ཅི་འདྲའི་གྲ་སྒྲིག་བྱེད་གི་ད་དུ་སོ་བསྟན་ད་གི་ར་དེ། ད་དེ་མེད་ད་རྒྱ་ཟས་གི་ཚ་གུ་རི་ཅག་གི་སྔོ་ཚལ་འདྲ་མི་འདྲ་ད། ད་བོད་ཉི་མ་ལོ་ཚོ་དེ་ནང་རྒྱུད་ཅི་ཟ་ན་དེ་རེད། དེ་ལོ་གསར་ཚོ་ཡང་ཐོག་གསར་དུ་བྱེད་མི་གཙོ་བོ་བོད་ཟས་ཐམས་ཅད་ཆ་རྐྱེན་ཕུན་སུམ་ཚོགས་པ་འདྲ་གི་རེད། ལོ་གསར་གསར་དུ་སྡོད་མི་རེད་ཤེས་མི་ནང་པ། ད་དེ་ཤ་གཙོ་བོ་ཅི་རེད་དོ་ཅི་རེད། རེད། ཤ་རྐང་བ་གཙོ་རེད་ཁྱེད་རོགས་གི། གཙོ་ལེ། ཤ་རྐང་བ་དེ་འདྲ་བྱས། གཙོ་ལེ། ཨོ་ཡིན་ན་སི་ཏམ་གཙོ་ལེ། ཁྱེད་འདྲ་ར། བོད་ཉི་མ་ལོ། དེ་ཐུ་པ་ཀི་ཟི་དུ་མོ་མོ་ལི་ཟི་རེད་གོ་རྒན་ཡོད། དེ་ཐུ་པ་ཀི་ཟི་དུ་མོ་མོ་ལི་ཟི་རེད་ཤ་རྐང་བ། འདི་ནས་གཙོ་རྒྱུ་ཅི་གཙོ། གཙོ་རྒྱུ་རྩི་མ་ཁ་གོ་རྩི་མ། ཨའི་བོད་ཉི་མ་ལོ་ཚོ་མ་པ་འགྲོ་ཉིན་ས་མང་གི་འདི་ཚོང་ས། ཚོ་འགྲོ་ནང་མོ་མ་ལྟོས་སུ་བོད་ཉི་མ་ལོ། ཤ་བཙོག་གི་རྩི་མ་བཙོག་གི་རེད་ཛ་རེད། ཤ་རན་ཚི་རན་རེད་དེ་མོ་དེ་འདྲ་རྩི་མ། འབྲོག་པ་བུ་མོ་ཁྱེད་རྩི་མ་རྫོགས་མི་ཤེས་ཤ་རྩི་མ། ཡ་སྟོན་དུ་ཀར། དེ་ལོ་རྩི་མ་འཇག་སྡོད་མི་ཤེས་ཁོར་མི་ཐོར་སྡོད་སི་ཀར། ཚང་མ་ཡ་སྟོན་དུ། ཙི་ཏུར། ད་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 ད། ད་དེ་ནི་ལག་པ་རེད་དེ་དེ་ཁོར་སྒོང་ནོ་ཐུབ་པ་སྐད་ཟིག་ལྟ་རྒྱུ་རེད་ཨ་གོ། དེ་གཙོ་ལོ་མ་དེ་གཙོ་ཞིམ་པོ་ཡོད་མ། ད་ཅིའོ་ད་ཅིའོ་ག་འདྲ་པ་འདི་ད་ཚོ་མོ་བདེ་འགྲོ་སྲིད། ཨ་ཉི་མ་ལ་ཙི་མ་ཁོ་ག་ཁྱོད་འབྲོག་པ་མ་ཡིན་དེ། ད་གོ་ད་གོ། ད་ཙི་མ་ཁོ་སོན། བོད་ཉི་མ་ལོ་ཚོ་ཤ་འདུག་ཡོད་མོ་འགི་སུ་ཤ་དེ་ལ་ཉི་མ་ལོ་ཚོ་འགི་འབའ་འདི་ས་དང་ད་ངོ་མ་ཏུ་ཤོ་ཨ། ལོ་ས་བདེ་འགྲོ་སྲིད། གར་གར་ཕི་ལྗོངས་ཁ་ཞིག་གཏོང་འདུག་ཨོ་ཕ་བཟང་བུ་མོ། བོད་ཉི་མ་ལོ་ཚོ་ད་འབྲོག་པ་ཡིན་ཁ་ཁར་བྱེད་ཤི་ད་རིང་། ད་ལོ་ས་དེ་ཉི་མ་གཅིག་དེ་ཚང་མ་གལ་ཕི་བཙོ་གི་རེད། བཙོ་དགོས་ལེ། ཨའི་ཛན་ཛི་ད་རེད། ཨོ་ད་ཁྱེད་ཚོ་སུ་ཅི་བཙོས་ནས་ཁྱེད་ཚོ་ཅི་འདུག་བྱེད་ང་ཁི་གཏོང་ཅི་མེད། གང་ད་ཤ་བཙོ་རྒྱུ་དེ་རེད་ཧ་གོ་དེ། ད་ལྟ་ཁྱོད་སྔ་མ་བསྟན་ཡོང་རྒྱུ་དེ་ཤ་མོ་སྐྱ་ཟིག་འདུག་ཐུབ་པ་སྐད་གི་ཡག་པོ་ཡོད་རེད། ཤ་ཁུ་རི་ངོ་མ་དག་མ་དག་ཆུང་རེད་གི་མཐོ་སྒང་གི་ཤ་རེད་གི་ཡག་པོ་འགི། ཤ་མདོག་ལ་ལྟ་གི་ཆོག་ཨོ་ཡ། ད་མང་ཁ་གི་མང་། མ་ཁོ་ཤོད། མང་མ་གི་ཡི་ཟི་མང་མདོག་ཅི་འདྲི་འགི་ལྟ་གི་ཉེ། ཡ་ཡ། མ་ཤེས་དེ་འདྲི་ཤེས་ཚིག་གི་སེ་རོ་གཏོང་ཁ་ཁ་མ་ར། སེ་རོ་གཏོང་ཁ་མང་དྲག་གི་ཟེར་ཁ་མ་མ་ཤེས་མ་ཤེས་མ་དོ་མ་དོ་ཤེས་ཚིག་གི་གོ། མ་ཤེས་མ་ཤེས་མ་དོ་མ་དོ་ཟོ། མ་དོ་ཟོ་དེ་མི་ཤེས། རེད་ཟེར་ནོ་མ་ཡ་ཀ་མ་སོ་ཡ། ཡ་ཀ་མ་སོ་ཆ་ཕི་ཅི་ཡ་ཟོ་ཆ་ཕི་ཅི་ཡ་ཟོ་མ་འདི་ཅ་ཅ་ཟོ་ཅ་ཅ་ཟོ་ཚ་དུས་དྲོད་ནང་ལ་འདི་ཟོ་མ་མི་སོ་དྲོད་ཁ་དྲོད་མ་ཡི། ཨ་འདི་ངས་ཆ་ཕི་ཟོ་མ་ཡི། ད་ལྟ་ཨ་ན་ཁྱོད་ཚོ་གི་དོ་མ་མ་ཤེས་ཅ་ཡེ་ཐོ་མི་ང་ཨ་ན་ངའི་སང་ཁང་པ་གཉིས་ལས་དེ་ལ་ཨ་ཧོ་ཁང་པ་རྩེ་ནང་ན་རྩ་ལ་ཟོ་ལྟ་དུ་རོ་བའི་དེ་ནི་རྩེ་ས་ཧ་ས་ལས་དེ་ལ་དེ་ན་མ་འདུག་ས་དེ་ན་ཚེ་རྒྱག་གི་ལ་ཧོ། དེ་མ་དོ་ག་ཡེ་མ་དོ། འགྲོ་དོ་གོ་ལེ་ཆེ་གོ་ལེ། དེ་མ་དོ་ག་ཡེ། མ་དོ་ཟེར་ར་དེ་ན་རྒྱག་གི་ལེ་ག་གི་དེ་མ་ངས་ཆོ་མི་དོ་ལ་མ་ཡིན་དེ་དེ་ན་དེ་ཁྱོད་འདོད་དུས་སུ་ཁང་པ་དེ་ན་ད་མང་མེད། མ་མེད་ན་ཟ་རྒྱུ་སུ་ཡོད་ས་མི་ཟོ་མི་ན་ང་གི་ཁང་བ་གསར་པ་རྩེ་ལེ་ལོ་དེ་ན་འདོད་གི་ལེ་ཚ་ཚོ་དེ་འགྲོ་སི། མ་དོ་ཚེ་བརྟན་གི་མེད་བོད་མི་མང་ལོ་ཚོ། ལོ་ས་དེ་མ་དོ་མེད་ན་ལོ་ས་རེ་ཚོང་ལེ་རེ་གོ། ཐ་ཡོད་ན་ཐ། ཐ་ཡོད་ཐ། ཐེ། ཨོ། ཐེ་ན་མི་བདེ་འགྲོ་སི། ད་ཁ་པར་རྒྱོ་ད་ཁ་པར་རྒྱོ་ཐ་དུ་མང་ནི་ཁག་ཛུ་ད་ད་བསྟན། ཁ་པར་རྒྱོ་ཐ་དུ་མང་ནི་ཁག་ཛུ། ཐེ་མ་ཁོ་རྒྱོ་ཛུ། ཨོ་བསྟན་གྱི་གྲུ་པོ་ནི་བསྟན་གྱི་ཁག་གོང་ཁྲི་པ་དེ་ཁག་ཛུ་འདོད་ཀྱི་མི་འདོད་ཛུ། བོད་ཉི་མ་ལོ་ཛུ། དེ་མ་མ་ཀོ་ཛི་ནང་ཀྱ་གི་ལོ་དེ་ཆོས་གི་ལེ། ཨའི་མོ་མ་རྡོ་ཁ་མ་ཤེས་ཟི་མ་རྡོ་མི་ཤེས་ཡི་དེ་མ་རྡོ། ཡོ་ཟེ་མ་རྡོ་ཀོ་ཛི་ནང་ཀྱ་འདུར་ངི་གེ་ད་ས་ནི། མ་ཤེས་ང་ཚེ་ཚེ་དུར་གྲོ་རེ་ནང་ནི་བི་ལེ་རེ་ལེ་མ་ཤེས། དུ་རོ་བི་ལ་མ་ད་ད། ད་ད་ད། ཨ་ནི་ནང་ཀྱ་གི་ལེ། ཨ་ཐུ། ཨ་ཡ། ཀོ་ཛི་ནང་ལ་མ་ཤེས་བཟོ་དེ་མི་སེ་རེད། ཨ་ཡི་ཟོ་ལེ། ད་ལྟ་ཀོ་ཙི་ཅན་ཅན་ན་བཟོ་འདི་ལ་ཧོ་བདེ་འགྲོ་སི་ངོ་མ་ཙམ་ལ་ངས་ད་ལྟ། དེ་འགྲོ་ཉི་མ་ལོ་ཚོ་ཀྲུང་ལིང་ངི་མ་རེ་ཀོ་ཤེས་ནི་འདུག་ད་དེ་མིན་སུ་ཅི་བོད་རེ་ནོ་ཏང་གི་ར་མང་བྲོས་རེ་ནི་ཏང་དུ་བོད་ཀྱི་བྲོ་བ་ཡོད་ཆེ་རེད། རེད་རེད་ད་ལྟ་ཨ་སི་དེ་རིང་འགྲོ་མ་ལེ་རུ་བདེ་འགྲོ་སི། ངོ་མ་ཙམ་ལ། འབྲོག་པ་གི་སྲོལ་རྒྱུན་འདི་ཁ་རུ་འབྲོག་པ་འབྲོག་པ་རྫོ་དུ་ལེ་མི་ཚོ་ཀྲོང་མོ་མྱོང་གི་ཐེ་འགྲོ་སི་སི་ང་ཨ་ཉོ་ཆུང་ཆུང་མ་དང་འབྲོག་པ་འདོད་དུ་ད་ལྟ་ཉི་མ་ཙམ་ནང་དུ་ས་འགྱུར་ལྡོག་ཕར་འགྲོ་སི་གི། འདུག་སའི་གི་ཁང་པ་ཡིན་ན་འདྲ། ཟ་སའི་གི་ཕར་ཡིན་ན་འདྲ། ཟ་རྒྱུ་གི་ཅ་ལག་ཡིན་ན་འདྲ། ཟ་ས་གི་སྣོད་ཐ་ཅི་ཡིན་ན་འདྲ། ཚོ་ན་འགྱུར་ལྡོག་སྤྲང་མོ་ཕར་འགྲོ་སི་གི་བོད་ཉི་མ་ཨ་ལོ་ཚོང་། ད་ལོ་སོ་དེ་ཤ་ཙི་ཅ་དེ་གི་ལོ་སོ་འདི་དེ་ལས་དེ། བོད་ཉི་མ་ཨ་ལོ་ཚོང་། ཤ་ཙི་ཅ་ཕ་འདི་གི་ལོ་སོ་འདི་དེ་ལས་སང་གོ། ད་ལོ་སོ་དེ་ཤ་ཙི་ཅ་དེ་གི་ལོ་སོ་འདི་དེ་ལས། ཨ་ཤ་ར་ཁི་རེ་གི། ཨོ། ད་ད་ཐ་ན་མི་མ་ཟེར་ཡོད་སོང་ཐ་ནི་ཡོད་སོང་སྒྲོལ་མ་ཡོད། སྒྲོལ་མ་ཡོད། སྒྲོལ་མ་དུ་སོ་མི་ན་རྒྱག་གི་ལ་འོ་དེ་ཆེ་ཡི་གོ་ལེ་དེ་འགྲོ་སི་ང་ན་བཟོ་ད་ས་ཙ་དེ་ངས་ཆོར་མི་འདུག་མེད། མ་ལོ་ཚོ་ད་རོག་ཙི་པ་ཟ་མོ་སྒྲོལ་མ་གོ་རེ། ད་ཁྱེད་ཚོ་ལོ་སོ་ས་ཁང་པ་དེ་རེད་དོ། ཨ་འདི་མ། ག་འདི་རེད་ལོ་སོ་ས་ཁང་པ། ཨ་ནི་ས་ཨ་འདི་འགྲོ་འདུག་གི་ལ་ཧོ། དེ་སོང་ན་སོང་ན་ཁྱོད་དེ་མང་དུ་གྲོ་མ། ཡོད་ས་དེ་ན་ལ་ཁང་པ་དེ་ན་མི་འགྲོ་ཐད་གཏོང་བཟོ་ཆོག་རེད། བཟོ་ཆོག་ལེ་ཆོག་ཅི་ཆོག་ལེ་དེ། ངེད་ཀྱི་ན་ཙི་ད་ར་ཧ་ན་ལོ་གཉིས་ཙོག་ཡོད་ལ་དེ་ལ་ཆེ་མི་འདང་རོ་ཉིན་ཁ་དུ་ནི། ན་རྡོ་ཚ་ནི་སྐྱུག་འགྲོ་རོ་ར་ཨང་ཆེ་ཆེ་དོ་བེ་ལེ་འགྲོ་ལོ་དེ་འགྲོ་སི་གང་གོང་མོ་གཉིས་ཀྱི་ས་མཐའ་དེ་ནི་དེ་ལེ་འགྲོ་ད་ཨ་བོ། བླ་ཆེན་མ་འདྲ་བཤད་ཀྱི་རྩ་པ་ར་ཅིག་གི་འབྲོག་པ་གྲོང་མི་ཡིན་སང་དྲན་བོད་ཉི་མ་ལོ་ཚང་། རྩ་པ་ར་ཁྱོད་ཀྱི་འབྲོག་པ་ར་ཆེ་ཆུ་གྲོང་མི་དེ་ས་ཀྱི་ཕུ་སང་ཚུགས་པ་ཡོད་ལེ་སང་གི་དྲན་ཤེས་ད་ག་ཤེད་ཡོད་ལེ་མེ་གོ་ཡོད་ལེ་ར་ཅིག་ཁ་ནང་གི་མེད་བོད་ཉི་མ་ལོ་ཚང་། ག་མང་འདུག་ཅིག་བསྟན་དོ། དུས་ཚོད་ཅི་སེ་འགྲོ་ཚར་ད་མང་འདུག་ཅིག་བསྟན་དོ། དེ་ན་མང་པའི་ཚ་ཅི་ཡོད་ཟེར་ལེ་དེ་ཅིག་བསྟན་དོ་འདུག་ག་ཁྱེད་ར་ས་བ་ཡོད་ཁྱེད་ར། ཁྱེད་ར་གཙང་པ་ས་བ་ཡོད། གར་མང་འདུག་ཅིག་བསྟན་དོ་མང་ཁག་ཚུ་ཁག་སྐད་འཕྲིན་འདྲེ་ཞང་གི་ནང་ལ་འགོད་དགོས་ན་ཉི་མ་གཉིས་མི་ཚེ་མི་ཟླ་བ་ཞིག་མི་གནང་པ་ཉི་མ་གཉིས། མིང་ཐོ་འགོད་དགོས་ན་ཉི་མ་གཉིས་མི་ཚེ་མི་ཟླ་བ་དེ་རིང་སང་ཉིན་གཉིས་རེད། དེ་རིང་སང་ཉིན་གཉིས། གནངས་ཉིན་གཟའ་ཟླ་བ་ཉི་པོ་དང་ན་ལྗིད་ཁ་ཤས་ལེ་རེད། ཞང་གི་ལྗིད་ཁ་ཤས་ལེ་རེད། མིང་ཐོ་འགོད་ལ་སྒོར་མོ་190་གི་རེད། ཅ་ལག་སྣེ་ཁ་50་ཡོད་རེད། ཅ་ལག་ས་ལ་ཅི་ཐོག་སྣེ་གཅིག་བོད་ཉི་མ་ཨ་ལོ་ཚོ་ཤེས་ལེ་མ་རེད། ཅ་ལག་སྣེ་ཁ་50། ཨོ། ཅ་ལག་ཨང་དང་པོ་ཅ་ལག་ཡག་ཤོས་ཡག་ཤོས་རེད། ཡིན་ན་གྲི་དངུལ་སྒྲིལ་མ་འདི་ཡོད་ལ་རེད། གྲི་དངུལ་སྒྲིལ་ཀོང་ཧྥེ་36་བདག་པོ། སྒོར་མོ་10000་ལྷག་ཙམ་ཕར་ཚུར་བརྩིགས་བཞག་ཟིག་ཡིན། ཨོ་ཡ་ངས་དངུལ་ཆུང་སྤྲད་བཞག་ཟིག་ཅི་མ་རེད། ཕར་ཚུར་རིན་ཐང་བརྩིགས་བཞག་ཟིག་ཨང་གཉིས་པ་ཁ་པར་ཀ་ཁི་17་པ་སྒོར་མོ་9500་བདག་པོ། འདི་ཁ་པར་རྫུན་མ་ཡིན་ལེ་ར་དོ། ཁ་པར་འདི་ཁུ་རུས་བེད་སྤྱོད་གཏོང་ལོ་མི་ལོ་ར་དོ། ཁ་པར་འདི་ཁ་ཤས་ཚ་ཟིག་ར་རེད། འདི་ན་ཁ་པར་ཡག་ཀ་ཁུ་དུ་སྒོར་མོ་9500་བདག་པོ། ཁ་པར་ས་ཐོན་འགྲོ་སྣེ་ཅིག་ཤེས་ལེ་མ་ད། ས་ཞུ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགོང་དྲོ་རྒྱ་བོད་དབྱིན་སི་ནས་ཕེབས་པའི་གི་ད་ཤོག་ཁར་ཁ་རྒྱལ་གི་གཉེར་གོང་ཁྲོས་པ་དེ་ཞང་གི་ནང་ལ་ཞོལ་དུ་ཡོད་རེད་ད་ལྟ། ཁ་པར་སུ་ཁ་འགྲོ་སྣེ་གཅིག་བོད་ཉི་མ་ཨ་ལོ་ཚོ་ཤེས་ལེ་མ། ད་ལྟ་མིང་ཐོ་700་སོན་མ་སོན་ཙང་འགོད་ཚར་སོང་། མིང་ཐོ་888་ཀྱི་ཁ་ལ་སྒོར་མོ་10000་སྤྲད་ཡོད་ན་ངས་བོད་ཉི་མ་ཨ་ལོ་ཚོ་མིང་ཐོ་མི་འགོད་ཚོ་ཤི་ཕོ་ཅི་མི་ཟ་ན་ཆ་གི་མི་ཟ་ཅོག་ངས་ན་ན་ཅོག་རྒན་དམ་པ་ཅི་ཡོད་ཚ་ལེ་རེད། རེད་ད་དགའ་སྤྲོ་པ་དེ། ཅི་རེད་ཀ་མང་དེ་ལྷ་འདྲ་ཐུག་སྡོད་མི་ཅི་བོད་ཉི་མ་ཨ་ལོ་ཚོ། འདི་མ་བཤད་རང་ནས་ཨ་ཀོ་ནི་ར་དེ་རེད་ད་ར། མང་འདུག་ཡག་འདུག་འདུག་ཡག་འདུག་ད་ཁྱེད་ཚོ་མང་ཚང་མ་ཁྱི་ནང་ལ་ཡོད་ཚོ་མང་ཚང་མ་འདུག་དེ་འདྲ་ཅུང་ཅང་རེད། རེད་རེད། ད་དེ་མ་གི་ཡོད་གྲོ་མ་བཙོས་འདུག་ཡག་མོ་ས་གྲོ་མ་དེ་ན་ཨ་ཡོད། མེད། ག་ཡི་དེ་གྲོ་མ། གྲོ་མ་མི་ན་ཨ་ལས་བདེན་འགྲོ་སྲིད། མི་ཤེས་མི་ན་ཡིན་ན་མི་ཁྱེད་ཚོ་ཁང་བ་གཉིས་ཡོད་ལེ་རེད། ཁང་བ་གཉིས་རེད་ངའི་ཚོ་ལ། དེ་ཤི་པོ་ཡིན་འགྲོ་དེ་ཁྱེད་ཚོ་ཁང་བ་གཉིས་བོད་ཉི་མ་ལོ། བོད་ཉི་མ་ལོ་ཚོ་ཆ་རྐྱེན་ཡག་པོ་མེད་ནི་ཁང་བ་གཉིས་གྲ་སྒྲིག་ཐོན་མ། དེ་ཁང་བ་ནང་དེ་འདི་སྒོར་མོ་ཁྱོད་ཁེ་རེ་གཉིས་དགོས་རེད་ད་ལྟ་ཁང་པ་དེ་ནང་། ཨ་ན་ཨེ། ཨོ། སུ་ཡོད་རུ་པ། ང་སྙིང་པོ། སྙིང་པོ་ག་ཡ་དེ། ག་ནང་དེ་ཆང་དེ་ཡི་དེ། ཕ་ཉུ་རྫུ་ཕ་ཉུ་རྫུ་ཕ་ཉུ་རྫུ། ཕ་ཉུ་རྫུ་སྙིང་པོ་ཕ་ཉུ་རྫུ། ཉི་ད་ལ་ར། ཨོ་ཡ། ད་ལོ་སང་སི་གྲ་སྒྲིག་གཙོ་གྲོགས་མོ་ཅི་ཐེངས་མི་འགོ་སོང་ཉི་གྲ་སྒྲིག་བྱེད་མི་གཙོ་གོ། ཨོ་ཡོ་ཨོ་ཡ། ཐུ་མ་གྲོ་མ། ཨོ་ཡ། ཤ་གཙོ་གི་ད་རུང་གྲ་སྒྲིག་བཟོ་གི་སང་གི། ཨོ་ཡོ། རྩམ་པ་གྲ་སྒྲིག་བཟོ་གི་སང་གི། ཡ། དེ་ནས་ཞོ་ངེད་ཀྱི་གྲ་སྒྲིག་བཟོ་གི་སང་གི། ཨོ་ཡ། དེ་ཚོ་ཚང་མ་གྲ་སྒྲིག་ཡག་པོ་བྱེད་དགོས་ཐེ། ཨོ་ཡ། གྲ་སྒྲིག་ཡག་པོ་རེད་ཚར་དུས་རྒྱ་ལ་ནི་བྱས་ནས་སོང་ན་དགོང་མོ་གྲ་སྒྲིག་ཐེངས་དེ་ནི་ང་གཉིས་ཨ་འདྲི་བྱས། འགྲན་ཟླ་ཚེ་འདི་ང་སྐད་དེ་ནི་ཁྱོད་ཚང་མ་དགའ་ལ་བསྟན་དགའ། མི་ཡ། ཨོ་ཡ། ད་དོ་དགོང་དེ་ཡིན། ད་ཁྱོད་དོ་དགོང་ཚང་མ་ཆ་རྐྱེན་འགྲིག་མིན་གི། དེ་ནི་རྒྱ་ཟས་ཀྱི་རིགས་ཆ་ཅི་འདྲི་ཉོས་ཡོད། རྒྱ་ཟས་ཀྱི་རེད། ཨོ། རྒྱ་ཟས་ཀྱི་རེད་ཉོས་མེད་དྲང་མོ་མ། སྔོ་ཚལ་འདྲ་མི་འདྲ་ཅི་ཉོས་མེད་ནི། སྔོ་སྣེ་ཁ་ཁེ་རེ་མེད་མི་ཚེ་ཆ་ཉོས་མེད་ད་ད། སྣེ་ཁ་ཁེ་རེ་མ་དེ་ཅི་ཉོས་ཟིན། སྣེ་ཁ་ཁེ་རེ་མེད་དེ་ལ་ཆ་ཚོ་གི་དོ་དེ་ལ་ང་གའི་བོད་སྐད་ཟེར་དེ་ཆ་ཚོ་ར། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས་མ། ཚེ་ཀ་ཆེ་བ། ཚེ་ཀ་ཆུང་ང་། ཚེ་ཀ་ཆུང་ང་། ཡ་ཡ་ཡ། དེ་ནི། ཡ་ཡ། ད་ལོ་གསར་དེ་ཆུ་གི་རེད་འདྲ་མི་འདྲ་གྲང་མོ་མ་ཉོ། ཨོ་ཡ། ཁ་ཚ་གི་རེད་གྲང་མོ་མ་ཉོ། ཨོ་ཡ། ལུས་པོ་ལ་ཕན་ཐོགས་ཡོད་ལེ། ད་དེ་འདྲ་རེ་ཉོས་དུ་ཡག་པོ་ཡོད་རེད། ཡོ་ཡོ། ཨོ་ཡ། དེ་ནི། ཤེ་ལོ་ནི་ཅིང་ག་ད་བོད་ཉི་མ་ལོ་ཚོ་ཤེ་ལོ་གི་ནི་སྤྲི་ལ་མ་རྩ་བཙོང་མི་དུ་ཆུ་རེད། ཁྱོད་ཤེ་ལོ་གི་ནི་སྤྲི་ལ་མ་རྩ་བཙོང་མི་དུ་རྫ་རེད། ཁྱོད་ངའི་བོད་སྐད་བརྗེད་དེ་དུ་ཁྱོད་ངའི་སྐད་སུ་གོ་སུ་སྐད་ནི། གོ་སུ་ད་གོ་སུ་ད་གོ་ད་གོ་ད་ཧོ་གོ་ད། ད་ར་རྫོ་མ་ཕི་སྐད་ཆ་ལང་ལན་ཕི་ཇོ། དེ་ཙེ་ད་རེད་ད་ང་ཅི་ད་དུ་རུ་འགྲོ་བོ་རོ་ང་གི་ཁ་གྲག་རེད། ངེ་གེ་ཁྱི་ནང་ནས་མདོག་རྒྱུ་མ་ཐམས་ཅད་ཀྱི་ཁྱོད་དེ་སྐྲ་སང་བུ་གི་ཟེར་ད་ལ་ཅི་གོ་མི་ཡོང་ཚེ་ཚིག་བཏང་འདུག་རོ། བེ་ཚ་ལོ་རོ། ཨོ་ཛོ། ད་ཁྱོད་གི་ཛོ་གི་རེད་དེ་གནམ་ལོ་གསར་པ་ནང་ནས་ལ་གི་ཡག་པོ་མ་རེད་ཙེ་འདུག་རེད། མོ་ལོ་རེན་ཆུ་བ་ཀ་རེ་ཆུ་རེ་ཐོན། ཀ་རེ་ཀི་ཚ་པ་ཀ་ཟེར་གི་ཀ་རེ་ཅི། ཁོ་ན་པི་དར་ཁོ་རང་ཆེན་དེ་ཆ་ཕི་ཁྲི་ཚོམ་པ་ཏོ་འོ་མ་ཐོན། གནམ་ལོ་གསར་པ་ཨང་། གནམ་ལོ་གསར་པ་ནང་ནས་ལ་གི་ཡག་པོ་མ་རེད། ད་གནམ་ལོ་གསར་པ་ཚུད་ཚེ་ཡོང་དུས་2023་དང་24་མ་རེད་མ་རེད་2024་དང་25་གཉིས་ལ་གངས་ཁྲོད་དཔལ་ལྡན་གི་གླུ་མི་ཚུ་མེ་ལེ་ར་སྤྲང་མོ་ལྔ་དེ་ཚང་མ་དགའ་ལེ་དེ་ལ་དེ་སྐྱིད་གཏོང་འོང་དུ། རེད་རེད་རེད། བོད་ཉི་མ་ལོ་ཟ་ད་ད་ལོ་གི་100%་ཁུར་2026་གི་ནང་ལ་ད་འོང་གངས་ཁྲོད་དཔལ་ལྡན་གླུ་དེ་རྗེས་ཚ་ཡ་ང་ཤ་ང་བཟོ་རེ་ཨ་ཤི་མི་ནང་པ། རེད་རེད་རེད་རེད། བཀྲ་ཤིས་པའི་གནམ་ལོ་གསར་ཚེས་ལ། གསར་ཚེས་ལ། དགུང་ཉི་ལྟར་འཛུམ་པའི་ལོ་གསར་བཟང་། དྲིན་ཕ་མའི་ཚེ་ཐག་རིང་བ་ཤོག་ངས་དེ་རིང་རྟེན་འབྲེལ་འགྲུབ་པའི་གཡང་གི་བྱེ་མ་དཀར་པོ་ལུས་ལ་འབུལ། ཨ་ལ་ཡེ་ཨོ། དེ་རིང་ཉི་བཟང་ཚེས་བཟང་། སེམས་དགའ་བའི་གླུ་དབྱངས་ཁྱེད་ལ་འབུལ། ལག་ཐལ་མོ་བརྡབས་ནས་གཡང་གི་མཆོད་པ་དང་པོ་ཁྱེད་ལ་འབུལ། སེམས་དགའ་བའི་གླུ་དབྱངས་ཁྱེད་ལ་འབུལ། ལག་ཁ་བཏགས་བཟུང་ནས་གཡང་གི་མཆོད་པ་དང་པོ་ཁྱེད་ལ་འབུལ། ད་དེ་འདྲའི་རེད། གནམ་ལོ་གསར་པ་གི་གླུ། དགའ་དྲགས། དགའ་དྲགས། སྤྲོ་དྲགས། སྤྲོ་དྲགས། ང་གླུ་གོ་འདི་ཁྱོད་སེམས་ཅི་འདྲ་རེད་ད། དགའ་ད་ལན་འདི་དགའ་ཡག་དྲགས། ཉི་མ་ཨ་ལོ་ཚོ་ནི་མི་སེམས། ད་ང་གོང་ཚོད་པ་དེ་ང་འདྲ་དྲག་མོ་སྐྱེ་གི་དེ་བདེ་འགྲོ་སེ། ཉིན་བཞིན་གི་དཔེ་རེད་ད་དུ་ཆ་ཁུ་བཟོ་སྐད་དྲག་ནི་འདྲ་ད་བདེ་འགྲོ་སེ་གོ་སྐད། ཚེ་རིང་འགྲོ་དགོས་རྒྱུ་མ། ད་བོད་ཉི་མ་ཨ་ལོ་ཚོ་ང་རུ་ཚུ་གི་ཚོད་ཀ་ལས་ཀ་ཆེ་ཆེ་ཆུང་ཆུང་འདྲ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 ་ཕི་ལས་རྒྱུ་ཁྱི་རོ་འབུ་སུ་ལས་རེད། གང་དུ་ཡོད་དེ་ཡིན་ན་ཡང་ང་ལོ་གསར་ཚེས་པ་7་8་ལ་ང་ཡིན་གཅིག་མིན་གཉིས་ཁྱོད་ཀྱི་ཨེ་ཐུག་ལྟ་ས་འོང་གི་ཐུར། ང་ཨེ། ཨོ། ཐུ་ཡ་ཐུ་ཡ། ཨ་རྩེད་མོ་རྩེ་ད་ལེ་ལ། ད་རྩེད་མོ་རྩེ། དེ་ལ་ཚིག་དེ་ཅི་རེད་ཉིན་པ་དེ་ཅི་རེད་མོ། བཀྲ་ཤིས་པའི་གནམ་ལོ་གསར་ཚེས་ལ། གསར་ཚེས་ལ། དགུང་ཉི་ལྟར་འཛུམ་པའི་ལོ་གསར་བཟང་། དྲིན་ཕ་མའི་ཚེ་ཐག་རིང་བ་ཤོག་ངས་དེ་རིང་རྟེན་འབྲེལ་འགྲུབ་པའི་གཡང་གི་བྱེ་མ་དཀར་པོ་མཆོད་པ་འབུལ། ཨ་ལ་ཡེ་ཨོ། དེ་རིང་ཚེས་བཟང་དུས་བཟང་། སེམས་དགའ་བའི་མཆོད་པ་ལ་ལ་དྲངས། ལག་ཁ་བཏགས་བཟུང་ནས་གཡང་གི་མཆོད་པ་གཉིས་པ་ཁྱེད་ལ་འབུལ། སེམས་དགའ་བའི་མཆོད་པ་ལ་ལ་དྲངས། ལག་ཁ་བཏགས་བཟུང་ནས་གཡང་གི་མཆོད་པ་གཉིས་པ་ཁྱེད་ལ་འབུལ། ད་དེ་འདྲའི་རེད་དགའ་དགའ། དཔེ་རེད། ད་ངས་ཚོ་ཅི་སང་དེ་འདྲ་གི་བྱང་གི་འདི། རྗེས་ཤ་མི་བྱེད་ཉི་མ་ཉིན་མི་ཚུ་ཡོད་མ་རེད། ཕྱི་ན། སྒོས་སུ་བོད་སྤྱི་ཡོངས་ཀྱི་ལོ་གསར་དེ་མི་བསགས་ནས་ཉི་མ་གསུམ་མི་ཚུ་ཡོད་མ་རེད། དེ་ནས་ང་རང་འདྲ་ཡིན་ན་ད་དེ་རིང་འདི་སང་ཉིན་ཉིན་མིང་ཐོ་འགོད་མི་སུ་འགོད་ན་ཕར་འགོད་ཀྱི། དེ་ནས་མིང་ཐོ་འགོད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་གནངས་ཉིན་བྱང་གི་དེ་དགའ་ཡག་ལས་སྤྲོ་སོང་ལས་ཀྱི་ངོ་ནས་རྗེས་ཤ་ཕར་བཤད། རྗེས་ཤ་བཤད་ཚར་དུས། དེ་ནས་ང་དགའ་ཆ་མདོ་ནོར་བུ་ས་ཆ་ལ་མི། གནངས་ཉིན་གཞེས་ཉིན་དུ་ན་འགྲོ་ལེ་ཡིན་ད། ད་ང་ཤ་ཉེ་དོ་མི་ན་ཨ་མ་ཁོང་དུ་མང་པོ་ཡོད་རེད་ཆ་མདོ་ལ། དེ་ནས་ལོ་གསར་ཁོང་ཚོ་མཉམ་པོ་གཏོང་དགོས་ཀྱི་རེད་བ། རེད་རེད། དེ་འདྲ་ཡིན་མ་ལོ། ལོ་གསར་གཏོང་ཚར་དུས་དེ་ནས་ང་ཕར་ཞེ་གི་ནང་ཆེན་དུ་སོ་རྒྱ་རྒྱ་རེད། དུས་ཚོད་ཨང་གི་ལྟ་ཆང་འོ་གོ། ལས་ཉི་མ་ལ་ཚང་། ཨ་རོ། ཡ་ཡ་མ། ཡ་དེ་ནས་ང་གཉིས་ད་རྒྱག་གི་རེད། ཨོ། ད་ང་གཉིས་ཀྱིས་རྒྱག་རེད་ལེ། རེད། ཁྱོད་ཕམ་ཐིག་ན། ང་སེམས་ནང་གི་སྐད་ཆ་སྣེ་ཁ་ལྔ་དྲིས་ཀྱི་ཡོད། དོན་དག་ལྔ། ཡ། ཁྱོད་ས་ལ་སྐད་ཀྱི་མེད། རྡོ་ལ་སྐད་ཀྱི་མེད། དྲང་པོ་དྲང་བདེན་གྱི་ལམ་ནས་ང་ལ་སྐད་ཆ་དེ་ལན་རྒྱག་དགོས། རེད། རེད། ཡ་མ་རེད། དཔེ་རེད། སྐད་གྲགས་རེད། སྐད་གྲགས། ལུས་པོ་བདེ་མོ་འདྲ་ཡོད་རེད། དཔེ་རེད། ད་ལུས་པོ་བདེ་གོ་ནི། ལུས་པོ་བདེ་མོ་ཡོད་རེད། ད་ལུས་པོ་བདེ་མོ་ཅི་འདྲ་གི་དངོས་པོ་ཐོན་འདི་ཧ་གོ་འོང་གི་རེད། རེད་རེད། དེ་མ་ལ། ཐའི་ལོ་ལོ་སི། ཨོ་ཚེ་རིང་གི་སྒོར་མོ་རྒྱག་གི་རུ་ཤི། 现在没时间，老兄弟，不好意思。ད་ལྟ་རྒན་ཁོང་མ་དེ། དེ་ནས་དགའ་དགའ་མ་ཚོན་རོན་རྒྱུ་མ། དེ་ནས། ཨ་རིན་ཚེ་ཚང་མ་དགའ་གི། ཅི་སོང་འགྲོ། ད་ལྟ་གང་ང་དྲན་དུ། ཁྱོད་ང་དངོས་པོ་སེམས་ཅན་གྱི་སེམས་ཅན་ལོ་གཅིག་གི་དགའ་འདི་དང་རྩེད་མོ་འདྲ་རྩེད་སྡོད་ལ་རེད། ཨོ་ཧོ་ཇག་གི་ཆུ་གོང་གི་ད་དུ་ཁ་ཁ་ཡིན་ནི་དེས་དགའ་དུ་ཁ་ཁ་ཡིན་ཁྱོད་ད་དགའ་དུ་གི་ཟེར་དུ་རྫོགས་དུ་གྱི་མི་ད། ལགས་སོ་ལགས་སོ། ཁ་ཁ་ཡི་ཁ་དེ་ཚོ་དགའ་སྡོད་ཀྱི་དེ་ག་འདི་གི་ཤོག་ལ་དོན་དག་དགའ་སྡོད་རང་གི། ཁ་ཁ་ཡི་ཁ་དེ་ཚོ་དགའ་སྡོད་ཀྱི་དེ་ག་འདི་དོན་དག་ཤོག་ལ་དགའ་སྡོད་རང་གི། ད་ཁྱེད་ཚོ་གི་ད་ཁྱོད་གི་ཟེར་ན་ད་ག་རེ་ཐོག་ད་ང་ཁྱོད་དགའ་རྫོ་ལེ། ཨོ། ད་སྤྱི་བཏང་འགྲོ་བའི་གི་ནི་བདེ་འགྲོ་སི་གཤིས་ཀ་དྲང་མོ་ཡག་པོ་མ་འགྲོ་ས་དུ་དྲིན་གི་སེམས་ཀྱི་དེ་ཡོད་བཟོ་ལེ། སུ་ལ་མ་ལྟ་ང་རང་ལྟ་རྫས་ལེ་རེ་ལེ་བདེ་འགྲོ་སི། ཨེ་ཉི་མ་ལ་ཚ་ནང་དོན་ཉག་ཆེན་པོ་རང་གི། ནང་དོན་ཉག་ཆེན་པོ་རང་གི་ཉི་མ་ལ་ཚོང་གི། ཨོ་ཨ་ཁུ་ཚེ་རིང་གི་ཆུ་མེད་དུ་ཁྱབ་པ། ཚང་མ་ཀུན་གྱི་དོ་ཁུར་བཟོ་དགོས་ཀྱི་བཀའ་དྲིན་ཆེ། དེ། དེ། ད་ཆི་རེད་དེ། ད་ཆི་རེད་མ་ཐེ་ཅི་སེམས་དགའ་ཀྲོག་ཀྲོག་ར་རེད་དོ། རེད་རེད་རེད། ད་རེ་ནི་མི་སེམས། ད་དགའ་གོ་ལོ། དགའ་ཀྲོག་ཀྲོག་ཅི་རེད་དོ། བསོད་ནམས་ཚེ་རིང་རྩ་ལ་ཡོད་གྲོང་ཆེན། བསོད་ནམས་ཚེ་རིང་རྩ། ཁ་པར་བརྗོད་དེ། ཨ་འདི་ནི་ཡོད་གྲོང་ནི་ཨ་ནི་འདི་ནི་ལ་པ་དེ་ཅ་ལག་དུ་ལ། དེ་ཚུལ་ཞིག་ལེན་གི། ད་དུ་རུ་མེ་སོ་ཡི་ལེན་དེ་འོ་དུ་རུ་སྟོན་ཡོང་དུ། མ་རེད། ང་གྲུ་པོ་ནང་བསྟན་དགོས། ང་ཞི་མོ་ཁྱོད་ག་ནང་ནས། ང་ཞི་མོ་མང་པོ་ཅིག་ང་ལྷ་ས་ནས་མིན་འགྲོ་དུས། འབའ་ཅི་ཉོ་ལས་ཕྱི་ནང་ལ་འབའ།